རྒན་བ་རི་ཤི་སེ་ཡང་ལགས་སེ་ཡང་། ཨ་ནི་རྒན་གྱིས་ད་གིན་ད་སྐད་ཆ་རྩ་བའི་རྡོག་རྡོག་དེ་ག་རེ་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་གསུང་གི་ནང་ལ། ཨ་ནི་བདེན་འཛིན་གྱི་ངོ་བོ་གཅིག་པའི་འདོད་ཆགས་ཡོད་པ་དེ་རྩ་བ་ཉིད་ནས་གསལ་པོ་ཡོད་མ་རེད་གསུངས་རེད། ད་དེ་རེད་མི་འདུག་ད། དཔེར་ན། ད་གིན་སྔོན་ལ་དེ་ཅིག་ཟ་ལིང་གུ་ལ་བཅར་ནས་གསལ་པོ་ཆགས་མ་སོང་བ་མ་གཏོགས་རོ། སེམས་བསྐྱེད་དང་པོའི་ནང་ལ་གཟུགས་སོགས་རང་བཞིན་གྱིས་གྲུབ་པ་ཞེན་པའི་ཆགས་སོགས་ཟེར། ད་ཞེན་པ་ཟེར་དེ་འཛིན་དགོས་རེད་བ། རེད། ད་དེ་དང་པོ་དེ་རེད་ཟེར་ཡང་། དེ་སྲིད་དེ་དེ་ཁ་གསལ་པོ་བཟོ་དགོས་འདུག་ཟེར། དགོངས་པ་ལེན་སྟངས། ཨ་ནི་མདང་དགོང་ཁ་ཐུག་ག་རེ་ཡོད་རེད་ཟེར་ན་མདང་དགོང་ཁ་ཐུག་དེ་ལ། གཟུགས་སོགས་རང་བཞིན་གྱིས་གྲུབ་པ་རྟོགས་པའི་རྟོགས་ཟེར་དེ་དེ་ཡོངས་གཅོད་སམ་ཡོངས་གཅོད་ཀྱི་རྟོགས་དེ་རེད་ད། གཟུགས་སོགས་རང་བཞིན་གྱིས་གྲུབ་པ་རྟོགས་པའི་ཆགས་སོགས་ཟེར། བདག་གི་བ་རང་བཞིན་གྱིས་གྲུབ་པ་དགག་པའི་ཁ་ཐུག་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གྱི་ནང་ལ། གཟུགས་སོགས་ཀྱི་ཆོས་རང་བཞིན་གྱིས་གྲུབ་པ་རྟོགས་པའི་ཆགས་སོགས་ཟེར། བདག་གི་བ་རང་བཞིན་གྱིས་གྲུབ་པ་འགོག་པའི་ཁ་ཐུག་དེ་ལ། རྟོགས་ཟེར་དེ་ཡོངས་གཅོད་སམ་ཡོངས་གཅོད་ཀྱི་རྟོགས་དེ་རེད་ད། རེད་རེད་རེད། ད་དེ་ནས་མང་པོ་འདི་འདུག་ཅི་བྱེད་ད་ད་སེ་ཡང་སེ་ཡང་སེ་ཡང་། དྲི་བ་དེ་གསལ་པོ་བཟོ་དགོས་ད་དེ་འདུག་ཟེར། ཨ་ནི་ད་གིན་རྒན་བསྟན་འཛིན་ཆོས་འཕེལ་གྱིས་གསུང་ཡ་འདི། སྐྱབས་མགོན་རིན་པོ་ཆེའི་ལམ་རིམ་འབྲིང་པོའི་བཀའ་ཆོས་ཟིན་བྲིས་ཀྱི་ནང་ལ་འདོད་ཆགས་ཕྲ་མོ་དེའི་ཡུལ་བདེན་གྲུབ་ཏུ་འཛིན་ན་ཡང་། རང་སྟོབས་ཀྱིས་འཛིན་པ་མ་རེད། འཛིན་ན་ཡང་། འོ་དེ་སོ་འཛིན་ན་ཡང་འདོད་ཆགས་ཀྱི་བདེན་པ་འཛིན་སྟངས་དང་བདེན་འཛིན་གྱི་བདེན་པ་འཛིན་སྟངས་གཉིས་པོ་དེ། མི་འདྲ་སྟེ། དེ་ཟིན་འདྲ་གི་མ་རེད། སྔ་མས་འཛིན་འཛིན་གི་རེད་གསུང་བ་རེད། དེ་གསུང་རེད་སོང་ད། ད་ད་གིན་རྒན་གྱིས་འདི་ནང་ལ་བཀོད་བཞག་འཇོག་གི་བདེན་འཛིན་གྱི་ངོ་བོ་གཅིག་པའི་ཆགས་སྡང་མེད་ཟེར་ཡ་ཅིག་ཡོད་རེད་བ། ད་གཞུང་ཚིག་ལ་ཕར་བལྟས་པ་ཡིན་ན་གསལ་པོ་རྩ་ནས་ཆགས་ཐུབ་མི་འདུག་ཨ། ཚིག་ལ་གསལ་ཡིན་ད། ད་ང་ལ་རྒན་དུས་ཚོད་མེད་པ་ཡིན་ཙང་བཀའ་འདྲི་རྡོག་རྡོག་དེ་ག་རེ་ཞུ་ཡ་ཡོད་ཟེར་ན། ཐལ་འགྱུར་རྒྱ་གཞུང་ཡིན་ན་འདྲ། ཐལ་འགྱུར་བའི་རྒྱ་གཞུང་ཡིན་ན་འདྲ། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་གསུང་གི་ནང་ལ། འདོད་ཆགས་ཀྱི་ངོ་བོ་གཅིག་པའི་ཆགས་པ་དང་སྡང་བ་ཡོད་མ་རེད་ཟེར་ཡ་དེ། མིག་གིས་བལྟས་འོང་དུས་ནས་འགྲེལ་བཤད་རྒྱག་མི་དགོས་པ་བྱས། འདོད་ཆགས་ངོ་བོ་གཅིག་པའི་ཆགས་པ་དང་སྡང་བ་ཡོད་མ་རེད་ཟེར་ཡ་ཅིག་གསལ་པོ་ཅིག་ཡོད་རེད་པས། འདོད་ཆགས་ངོ་བོ་གཅིག་པའི་ཆགས་སྡང་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་སྔ་ཕྱི་བར་གསུམ་ལ་ང་ཚོ་མཐོང་བསྡད་པ་དེ་ལ་གསུངས་བསྡད་དགོས་པ་རེད་ད། ད་འདོད་ཆགས་ངོ་ཆགས་པ་དང་སྡང་བའི་ངོ་བོ་གཅིག་པའི་གི་བདེན་འཛིན་མེད་པ་དེ། ད་ང་ཚོ་ཕར་འཐེན་ཚུར་འཐེན་རོགས་འཇིགས་ཤིག་རིང་འཐེན་པ་ནང་བཞིན་ཕར་འཐེན་ཚུར་འཐེན་བྱེད་མི་དགོས་ཡ་གི་བི་ཀའི་འདོད་ཆགས་ངོ་བོ་གཅིག་པའི་བདེན་འཛིན་ཡོད་མ་རེད་ཟེར་ཡ་དེ་ཁ་གསལ་པོ་ཅིག་རྒན་ལགས་ཡོད། ལགས་སོ། ངས་ད་གིན་ཞུས་ཚར་ཡིན་རེད་བ། ཨ་ནི་ད་ལྟ་སྤྱིར་བཏང་འཇུག་པའི་ཊིཀ་ཆེན་ཡིན་ན་འདྲ། རྒྱལ་སྲས་སི་གི་ཚིག་ནང་ལོགས་ལ་རེད་བ། འདོད་ཆགས་ལ། འདི་གི་ཞུ་ཟེར་ན། འདི་རྒན་འདི་བསྟན་དགོས་འདུག་ད། རེད། འདོད་ཆགས་ལ་བདེན་འཛིན་མ་རེད་ཟེར་ཡ་དེ་ཁྱོན་ནས་གསལ་པོ་ཡོད་མ་རེད། ཡིན་ན་ཡང་རེད་བ། ད་བདེན་པར་གྲུབ་པ་རྟོགས་པ་ཟེར་ཡ་ན་དང་བདེན་པར་གྲུབ་པ་འཛིན་པ་ཟེར་ནས་ང་ཚོ་འདོད་ཆགས་དེ་གྲོགས་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཞིག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གིས་ཨ་ནི་བི་གི་དངོས་སུ་ལུས་འདི་གི་ཐུན་མོང་མ་ཡིན་པའི་འདོད་ཆགས་དེ་དྲངས་དགོས་པའི་ཆ་ནས་ཨ་ནི་བི་གི་ཚིག་གི་ཆ་ནས་ཨ་ནི་འདོད་ཆགས་ལ་ཨ་ནི་བདེན་པར་གྲུབ་པ་རྟོགས་པ་དང་བདེན་པར་གྲུབ་པ་འཛིན་པ་ཟེར་ཡ་དེ་འདྲའི་གཙོ་བོ་དེ་ཁོ་རང་གྲོགས་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བདེན་པར་གྲུབ་པ་དེ་གི་སྒྲོ་བཏགས་ནས་དེའི་དམིགས་པ་དེའི་དབང་གིས་དམིགས་རྣམ་ཚང་བའི་སྒོ་ནས་དྲངས་པའི་ཆ་ནས་དེ་མར་འདྲེས་ནས་སླེབས་བསྡད་པ་ཞིག་རེད། ལགས་སོ། དེ་འདྲ་ཞིག་རེད་མ་གཏོགས། ད་ནི་རྒན་ཤིན་ཅིན་ཞུ་བ་ནི་རྒན་ཡ་མ་རེད་ཅེ། ད་ན་རྒན་གྱི་བཤད་ཡ་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི། དེ་ལ་ངས་ད་དུང་ཅིག་བཤད་ཀྱི་ཡིན་ད་ཟེར་བ། ཅིག་ཞུ་ཆོག་ཅིག་ངས་ག་རེ་གསུང་གི་གཏོང་གི་བཤད་ཡ་དེ་ག་རེ་ཟེར་ན། ད་ལྟ་མདོ་སྡེ་ལུང་གི་རྗེས་འགྲོ་གི་མདོ་སྡེ་པའི་ལུགས་ལ་ཨ་ནི་རང་རིག་ཁས་ལེན་གི་མ་རེད། ཨ་ནི་ཡང་སོ་སོ་ད་གོ་རྟོགས་ནོར་མེད་པ་ཡིན་ན་ལུང་གི་རྗེས་འགྲོ་གི་མདོ་སྡེ་པའི་གི་ད་ཁོ་རང་གི་ཁུངས་གཏུགས་ས་དང་ཁུངས་འཛིན་ས་གི་གཞུང་འདི་འདྲས་རེད་ཟེར་ཞིག་ཚད་འཛིན་ཁྱོན་ནས་བྱེད་ས་ཞིག་མི་འདུག་དེ་མ་རེད་ད། ག་རེ་ཟེར་ན་དཔེར་ན་མཛེ་ནད་དགུ་པ་དང་དེ་འདྲས་ཀྱི་སྐབས་ལ་ཨ་ནི་ལུང་གི་རྗེས་འགྲོ་གི་མདོ་སྡེ་པའི་གི་ད་འགྲེལ་པ་དེ་འདྲས་ཏོག་ཙམ་ཏོག་ཙམ་བཤད་གི་འདུག་མ་གཏོགས་ཨ་ནི་ཅིག་ཡི་གེ་ད་ཡོ་རྒྱ་གཞུང་དང་ད་ཡི་གེ་ཅིག་གཞུང་གོང་མ་ཡང་གཏུགས་ས་ཞིག་གི་རེད་བ། དེ་འདྲས་ཀྱི་ཅིག་ལུང་གི་རྗེས་འགྲོ་གི་མདོ་སྡེ་པའི་ལུགས་ཀྱི་ད་རང་གཞུང་འདི་འདྲས་རེད་ཟེར་ཞིག་རྩ་བ་ཉིད་ནས་གསལ་བོ་མེད་དེ་ངེས་ཤིག་ཆགས་བསྡད་ཀྱི་འདུག་ཨ་ནི་ཕྱོགས་གཅིག་ནས་ལུང་གི་རྗེས་འགྲོ་གི་མདོ་སྡེ་པའི་གི་རང་རིག་མི་བཞེད་པ་དེ་ད་ཁོ་རང་གི་གཞུང་ནང་ལོགས་ལ་ས་ཁ་ཆུ་ནས་མེད་པ་ཞིག་ལ་ཨ་ནི་ཁོས་རང་རིག་བཞེད་རེད་ཟེར་ལབ་དེ་དེ་བདེ་བོ་རྩ་བ་ཉིད་ནས་མི་འདུག་ད་དེ་ས་ཁ་ཆུ་ནས་མེད་ཡིན་ཙང་དེ་མེད་ཟེར་དེ་སོ་སོ་གི་བློ་ལ་བབ་པ་ད་འགྲེལ་བཤད་ཀྱི་རིགས་པ་འཐད་པོ་ཞེ་པོ་ཞིག་འདུག་ཟེར་ཞིག་ཅིག་གསུངས་ཡོང་གི་འདུག་དེ་ཡིན་ཙང་དེ། ད་སོ་སོ་ནས་ཡིན་ན་ཏོག་ཙམ་ཁྱད་མཚར་བ་ནས་མཐོང་སོང་། ག་རེ་ཟེར་ན་ད་ང་ཚོ་གི་བྱས་ན་མདོ་སྡེ་པ་ཁ་སང་མདོ་སྡེ་པ་ཡིན་ན་རང་རིག་ཆགས་ཟེར་གསུང་གི་རེད། རང་རིག་བདེན་གྲུབ་ཏུ་ཁས་ལེན་པའི་ཆགས་ཟེར་གསུང་གི་རེད། དེ་འདྲ་ཡིན་ཙང་ད་དེ་ལ་ཨ་ལེ་ཏོག་ཙམ་གསལ་བོ་ན་ཆགས་ན་ཏོག་ཙམ་གནད་འགག་ཞིག་འདུག་གསུང་གི་འདུག་གཅིག་དེ་ཡིན། གཅིག་ལ་ད་ལྟ་དེ་ད་རྒན་གྱིས་ད་ལྟ་དྲི་བ་དྲིས་སོང་། ཨ་ནི་སྤྱིར་བཏང་ཚོར་བས་ཚོར་བ་མྱོང་ཟེར་ཡ་དེ་དང་རང་རིག་ལོགས་ཀ་རེད་བ། ད་རང་རིག་དེ་གིས་རང་གི་མྱོང་བྱ་བྱེད་པའི་ཤེས་པ་མྱོང་ཟེར་ཡ་དེ་ཨ་ནི་ཁ་ནང་ལྟ་ལ་གཉིས་སྣང་ནུབ་པའི་སྒོ་ནས་གཉིས་སྣང་ལོག་པའི་སྒོ་ནས་ཨ་ནི་མྱོང་། དེ་ཡིན་ཙང་ད་ཤེས་པ་དེ་ལ་ཤེས་པ་དེ་མྱོང་བྱེད་ཀྱི་རང་རིག་དེ་གཉིས་སྣང་ནུབ་ཟེར་ཡ་དེ་ཨ་ནི་ག་འདྲའི་ཞིག་ཐོག་ནས་གཉིས་སྣང་ནུབ་པ་ཞིག་ལ་ངོས་འཛིན་བྱེད་ཀྱི་རེད། ཨོ་ལགས་སོ། སྣང་བྱེད་ཀྱི་ཀུན་རྫོབ་ཀྱི་ཆོས་གཞན་པ་ལ་ཨ་ནི་དེ་འདྲའི་གི་བར་གཉིས་སྣང་ནུབ་པ་གཉིས་སྣང་ནུབ་པའི་བློ་གཞན་པ་དེ་ནི་འཇུག་མི་ཐུབ་ཡ་དེ་གནད་འགག་ག་འདྲ་ཞིག་ལ་ཐུག་བསྡད་རེད་ཟེར་ཞིག་ད་དྲི་བ་གཉིས་དེ་གསལ་བོ་བཟོ་ཅིག་སུ་ཟེར། དང་པོ་དེ་དེ་ཡིན། ངས་ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་དཔེར་ན་ང་ཚོ་རེད་བ། ལུང་མེད་དཔེ་བཞག་གི་ཡོད། ལུང་གི་རྗེས་འབྲང་གི་སེམས་ཙམ་པའི་གཞུང་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གཞུང་ཟེར་དུས་ཙམ་གཞུང་རང་མཚན་ཟེར་དང་གླེགས་བམ་ཟེར་དུ་ཡོད་རེད་བ། དེ་ནང་བཞིན་གྱི་ལུང་གི་རྗེས་འབྲང་གི་མདོ་སྡེ་པའི་གི་ཁོ་རང་གཞུང་རང་མཚན་པ་ཟུར་པ་ཅིག་ཡོད་མ་རེད་ཟེར་དེ་མཁས་པ་མང་པོས་གསུངས་རེད། ངས་འདི་ནང་བཀོད་ཡོད། ཅོག་ཞྭ་རིན་པོ་ཆེ་གི་གྲུབ་མཐའ་གིས་མཚོན་པའི་ལུང་གི་རྗེས་འབྲང་སེམས་ཙམ་པ་ཁོ་རང་རང་གི་གཞུང་རང་མཚན་ཅིག་ཡོད་རེད་ཟེར་ནས་དེ་བོད་ལ་རྒྱ་གར་ནས་བོད་ལ་འབྱོན་པ་དེ་འདྲ་མི་འདུག་གསུངས་རེད་བ། བསྟན་འགྱུར་མི་འདུག་གསུངས་རེད། ད་དེ་མེད་དུས་ཙ་ནས་ཅི་ལྟར་ལུང་གི་རྗེས་འབྲང་སེམས་ཙམ་པ་ཁོ་རང་གི་གྲུབ་མཐའི་བཞེད་སྲོལ་དེ་ག་ནས་སྟོན་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཀུན་བཏུས་ཟེར་དུས་ཙ་ནས་ཐེག་པ་ཐུན་མོང་ཡིན་གྱི་དེ་ནི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ངོ་སྤྲོད་ཚིག་70་ཡིན་ཙང་ཀུན་བཏུས་ནང་གསུངས་བཞག་འཇོག་གི་ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པའི་གི་ད་བཞེད་པ་ཟུར་དུ་ཡོད་ངེས་དེ་ཚོ་ཚུར་ལེན་ཡ་དང་། མཛོད་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་མཛོད་གནས་བརྒྱད་ཀ་ནང་ལ་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་མཛོད་རང་བྱུང་གནས་དགུ་པ་ཡོད་རེད་བ། གནས་དགུ་པ་གི་ནང་ལ་ད་ལུང་གི་རྗེས་འབྲང་སེམས་ཙམ་པའི་བཞེད་པ་བཀོད་བཞག་དེ་ཚོ་ལ་ཁུར་བཏོན་ནས་ལུང་གི་རྗེས་འབྲང་སེམས་ཙམ་པའི་གི་རྣམ་གཞག་དེ་བཤད་དགོས་རེད་བ། བཤད་དགོས་དེ་བྱས་ཙང་ལུང་གི་རྗེས་འབྲང་གི་སེམས་ཙམ་པ་ཁོ་རང་ཚོ་གི་གཞུང་ག་རེ་ཟེར་དགོས་རེད་ད། གཞུང་ཁུངས་གཏུགས་ས་གི་གཞུང་དེ་ཚོ་ནང་ལ་རང་རིག་ཆོས་ནི་ཟུར་ཙམ་ཐོན་གི་མེད་ན། ད་རང་རིག་ཡོད་པ་དེ་སྒྲུབ་དགོས་རེད། གང་ཅི་ཟེར་རང་རིག་ཡོད་པ། རང་རིག་ཡོད་པའི་ངོས་འཛིན་བྱེད་དགོས་རེད། སོ་སོ་གཞུང་ཁུངས་གཏུགས་ས་གི་གཞུང་ནང་ལ་རང་རིག་ཆོས་ནི་མེད་པ་ཡིན་ན། རང་རིག་ཡོད་པའི་རང་རིག་ཡོད་ཟེར་ནས་གསུངས་པ་དེ་ཁོ་ཚིག་ཅིག་རེད་མ་གཏོགས་ཅིག་གི་དེ་རང་རིག་ཡོད་པ་དེ་སྒྲུབ་ཐུབ་ཀྱི་མ་རེད་བ། དེ་ཅི་ང་བློ་ལ་མ་བདེ་ཟེར་དེ་ནི་བསྡད་གི་ཡོད་མ་རེད། འོ་ལགས་སོ། དེ་ནི་བསྡད་གི་ཡོད་མ་རེད། ཨ་ལས་ངས་ཅི་ཞུ་ཡ་ཏེ་ཞུ་ཡ་ཅི་ཞུ་ཡ་ཡིན། ག་རེ་ཟེར་ན་ད་ངས་དཔེ་ཆ་དེ་ཁ་གསལ་པོ་བྱས་མེད་པ་རེད་མ་གཏོགས། ད་པཎ་ཆེན་བསོད་ནམས་གྲགས་པའི་གྲུབ་མཐའ་ཡིན་མིན་ཧ་གོ་ཡོད་མ་རེད། ཁ་ཤས་ཀྱིས་མ་རེད་ཟེར། ཁ་ཤས་ཀྱིས་རེད་ཟེར་གོ་རེད། པཎ་ཆེན་གྱིས་མཛད་པར་གྲགས་པའི་ཚིག་དེ་བེད་སྤྱོད་བཏང་ན་ཡག་ས་རེད་བ། གྲུབ་མཐའི་ནང་ལ་ཡང་ཨ་ནི་ཁོ་མདོ་སྡེ་པའི་མཚན་ཉིད་བཞག་འོང་དུས་སྐབས་ལ་རང་རིག་ཁས་ལེན་པ་གསུངས་ཡོད་རེད། རེད་བ། དེ་དང་དེས་མཚོན་པའི་དཔེ་ཆ་མང་པོ་ནང་ལ་ཡོད་རེད། ད་ལྟ་རྒན་ཁྱོད་རང་གསུངས་པ་ནང་བཞིན་ཡོད་རེད། རེད་དེ་ཡིན་ན་ཡང་དེ་ཡོད་ན་འདྲ་མེད་ན་འདྲ་ང་རང་ཟེར་བ་ཕ་གི་རིགས་པའི་རྒྱབ་རྟེན་ག་རེ་འདུག་དེ་གཙོ་བོ་བྱེད་དགོས་དུས་ཙ་ནས་ང་འདྲ་བོ་ཅིག་ཡིན་ན་ལུང་གི་རྗེས་འབྲང་སེམས་ཙམ་པའི་གཞུང་ཁུངས་གཏུགས་ས་ནང་ལ་རང་རིག་ཟེར་མཁན་དེ་ཚིག་གཙོ་བོ་ཐོན་གི་མེད་དུས་ཙ་ནས་ད་དུང་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་རང་རིག་ཡོད་རེད་ཟེར་ལབ་དགོས་ཡིན་ན་དེ་བློར་ཁྱོན་ནས་འཐད་པོ་ཆགས་ཀྱི་ཡོད་མ་རེད། ད་ངས་འདི་ཞུ་འདོད་ཡོད་ད།